༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་ནང་དུ་དབུ་བཞུགས་མཛད་པའི་རིང་མཇལ་ཁ་ཞུ་ཕྱོགས་དང་འབྲེལ་བའི་སྐོར་ལ། ཟླ་བ་འདིའི་ཚེས་6་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་དད་ལྡན་མི་མང་རྣམས་ལ་ལམ་སྟོན་བཀོད་ཁྱབ་ཅིག་སྤེལ་བའི་ནང་། རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་ནང་དུ་གནས་བཞུགས་བོད་མི་དང་རྒྱ་གར་བ། འབྲུག་པ། བལ་པོ་སོགས་དད་ལྡན་མི་མང་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་བའི་ཆེད་དུ། DalaiLamaInMonGot@gmail.comཞེས་པའི་དྲ་ཚིགས་ཐོག་གློག་འཕྲིན་བསྐུར་དགོས་པ་མ་ཟད། དེ་ཡི་ནང་རང་ཉིད་མོན་གྷོ་གཞིས་ཆགས་ནང་དུ་ཚེས་གྲངས་ག་དུས་བར་དུ་བཞུགས་རྒྱུའི་དུས་ཚེས་བཀོད་དགོས་པ་དང་། རྒྱ་གར་ནང་དུ་གནས་བཞུགས་རྣམས་ཀྱིས་ཨ་དྷར་ཀར་དང་། འབྲུག་པ་རྣམས་ཀྱིས་འབྲུག་གི་མི་སེར་ལག་འཁྱེར། ད་ག་ནང་བཞིན་བལ་པོ་རྣམས་ནས་བལ་པོའི་མི་སེར་ལག་འཁྱེར་བཅས་ཀྱི་པར་བཤུས་རྣམས་དགོས་ངེས་ཡིན་པ་རེད་འདུག། ཕྱོགས་མཚུངས་ཕྱི་རྒྱལ་ཁག་ཏུ་གནས་བཞུགས་བོད་མིས་གཙོས་པའི་ཧི་མ་ལ་ཡའི་མི་རིགས་རྣམས་ཀྱིས་ཀྱང་། DalaiLamaInMonGot@gmail.comཞེས་པའི་དྲ་ཚིགས་ཐོག་གློག་འཕྲིན་ཆེད་གཏོང་གིས་རང་ཉིད་མོན་གྷོ་ནང་དུ་ཚེས་གྲངས་ག་དུས་བར་དུ་བཞུགས་རྒྱུའི་དུས་ཚེས་བཀོད་དགོས་པ་དང་། ད་ག་ནང་བཞིན་རྒྱ་གར་གཞུང་གིས་གནང་བའི་PAP། Protected Area Permit་ཞེས་སྲུང་སྐྱོབ་ས་ཁུལ་ཁག་ཏུ་འགྲུལ་སྐྱོད་ཆོག་པའི་ཆོག་མཆན་བཅས་བསྣམས་དགོས་ངེས་ཡིན་འདུག་པ་མ་ཟད། གལ་སྲིད་རང་ཉིད་ལ་སྲུང་སྐྱོབ་ས་ཁུལ་ཁག་ཏུ་འགྲུལ་སྐྱོད་ཆོག་པའི་ཆོག་མཆན་མེད་ཚེ། མཇལ་ཁའི་ཐོ་གཞུང་ནང་མིང་ཐོ་བཀོད་མི་ཆོག་པ་དང་། མོན་གྷོ་ནང་དུ་ཁྲིམས་འགལ་ཐོག་འཛུལ་བའི་ཉེས་དམིགས་ཕོག་སྲིད་པ་གསུངས་འདུག། ལྷག་པར་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་ནང་དུ་མང་མཇལ་དེ་བཞིན་འདི་ཚེས་16་ནས་འགོ་འཛུགས་གནང་གི་ཡོད་པ་དང་། ཁ་སང་སྦེང་ལོར་ལྷོ་སྤྱི་ལས་ཁུངས་ནས་གསལ་བསྒྲགས་སྤེལ་བའི་ནང་དོན་ལྟར་ན། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་དགུང་ལོ་50་ཡན་དང་ནད་གཅོང་དབང་པོ་སྐྱོན་ཅན་རྣམས་ལ་མཇལ་ཁ་གསལ་བསྒྲགས་སྤེལ་འདུག། ཁ་སང་ད་ལྟ་སྦེང་ལོར་ལྷོ་སྤྱི་ལས་ཁུངས་ནས་ད་ལྟ་དེ་སྔ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་སྦེལ་ཀོབ་དང་ཧུན་སུར་ལ་ཕེབས་པའི་སྐབས་སུ་ཨ་ནི་མཇལ་ཁ་མ་ཐུབ་པའི་རིགས་དེ་ཚོ་ད་ལྟ་མོན་གྷོ་ལ་ཡང་དུ་མཇལ་ཁ་གནང་ཡས་ཀྱི་དུ་གསལ་བསྒྲགས་གནང་འདུག་ལ། དེ་དང་འབྲེལ་ནས་ཨ་ནི་དེ་མི་མང་རྣམ་པ་ཚོ་ལ་ཡང་མཁྱེན་རྟོགས་སླད་དུ་ལམ་སྟོན་དང་ཡང་གནང་སྒོ་ཁག་དེ་ཚོ་ག་རེ་ག་རེ་ཆགས་བསྡད་ཡོད་ན། ལགས་ལགས་སེ། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་རྒྱལ་ཡུལ་གྲུ་ཁག་དང་ལྷག་པར་དུ་རྒྱ་གར་ནང་ལ་ཡ་ཨ་ནི་བོད་མི་འདུས་སྡོད་གཞིས་ཆགས་ཁག་ལ་ཡ་ཨ་ནི་ཁོང་དང་ཆིབས་བསྒྱུར་བཀའ་དྲིན་བླ་ན་མེད་པའི་གི་གང་ལྟར་བཀའ་དྲིན་བསྐྱངས་གནང་ཡོད་རེད། དེའི་ནང་ནས་རྒྱ་གར་ལྷོ་ཕྱོགས་གཞིས་ཆགས་འདྲ་བོ་ཆ་བཞག་པ་ཡིན་ན། དེའི་ནང་ནས་ད་ལྟ་ཀར་ནཱ་ཊ་ཀ་དེའི་ཁུལ་ལ་ཡ་དེ་སྔ་ཀར་ནཱ་ཊ་ཀ་རང་ལ་ཡ་ཕལ་ཆེར་ཚར་108་ལྷག་ཅིག་ཆིབས་བསྒྱུར་གནང་ཤག། འདིའི་ནང་ནས་ང་ཚོ་གཞིས་ཆགས་ལྔ་དེ་མཚོན་པ་ཡིན་ན། ཨ་ནི་སྦེལ་ཀོབ་གཞིས་ཆགས་ལ་ཡ་ཨ་ནི་ཚར་25་འདུག་གནང་ཤག། ད་ཡིན་ནའི་ད་ལོ་སྤྱི་ཟླ་དང་པོའི་གི་ཚེས་5་ནས་ཨ་ནི་སྤྱི་ཟླ་གཉིས་པའི་གི་ཚེས་18་བར་དུ་ཨ་ནི་ཧུན་སུར་དང་སྦེལ་ཀོབ་དེ་གཉིས་ཀ་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བ་ཡིན་ཙང་ཚར་26་བྱས་འདུག། དེ་ནས་ཧུན་སུར་ལ་ཡ་དེ་སྔ་ཚར་13་གནང་ཤག། ཨ་ནི་ད་ལོ་གཅིག་གནང་བ་ཡིན་ཙང་ཨ་ནི་དེ་བརྩིས་པ་ཡིན་ན་ཚར་14་ཆགས་འདུག། ཨ་ནི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་ཡ་ཨ་ནི་ཚར་དྲུག་གནང་ཤག། མོན་གྷོ་ལ་ཡ་དེ་སྔ་ཚར་27་གནང་ཤག། ཨ་ནི་ཚར་དང་པོ་དེ་1968་ལོར་གནང་ཤག། དེ་ནས་མར་འདུག་བྱས་ནས་སླེབས་བྱས་ནས་ཨ་ནི་དེ་ནས་2017། 19། ད་2019་གི་རྗེས་ལ་ཡ། ད་དེ་རིང་འདི་2025་གི་སྤྱི་ཟླ་12་ཀྱི་ད་ཁ་སང་ཚེས་པ་12་ནས་ཞབས་སོར་འདུག་བྱས་ནས་བདེ་བར་འཁོད་པ་ཡིན་འདུག་ག་ལ། དེའི་བརྩིས་པ་ཡིན་ན་ཨ་ནི་ཚར་28་ཙམ་རེད་ཤག་ཞེས་འདི་གཅིག་མཁྱེན་རྟོགས་སྙན་སེང་ཞུ་ཡ་ཡིན། ད་ད་ལྟ་གལ་ཆེ་ཤོས་འདི་ད་ཟླ་ཉིན་སྐུ་མདུན་སྤྱིར་བཏང་དགའ་ལྡན་ཕོ་བྲང་ཡིག་ཚང་ནས་མར་གསལ་བསྒྲགས་ཕེབས་པ་འདི་སྐུ་མདུན་ཆེད་མངགས་ལྷོ་ཕྱོགས་གནམ་གཤིས་དང་ཨ་ནི་ང་ཚོ་ཡི་གེ་ལྡི་ལི་དང་རྒྱལ་ས་དེ་བར་ལ་འབག་བཙོག་དང་དེ་འདྲའི་རྐྱེན་པས་གཞིས་ཆགས་ཁག་ལ་མར་ཕེབས་ཡ་དེ་ལྷོ་ཕྱོགས་གཞིས་ཆགས་ཁག་ལ་མར་ཕེབས་ཡ་དེ་གནམ་གཤིས་ཀྱི་ཚ་དྲོད་ཨ་ནི་ཁོར་ཡུག་དེ་གས་དེ་ལ་གཟིགས་བྱས་ནས་སྐུ་ངལ་རང་གསོ་ཡའི་ཆེད་དུ་ཡིན་བྱས་ནས་འདུག་བྱས་ནས་མར་བཀའ་སྩལ་གནང་བ་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་མི་ཙམ་མ་རེད། ཅིག་ཕྱི་རྒྱལ་ཡུལ་གྲུ་ནང་པ་ཡིན་མིན་ལ་མ་ལྟོས་པར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གཟིགས་པའི་གི་ཐུགས་བརྩེ་བ་སྙིང་རྗེ་ཆེན་པོའི་གི་ཐོག་ནས་གང་ལྟར་གཟའ་ཟླ་བ་ཨ་ནི་གཟའ་ལྷག་པ་གཟའ་པ་སངས་བྱས་ནས་མཇལ་ཁའི་གོ་སྐབས་ཅིག་འདུག་སྐབས་ལ་བཀའ་དྲིན་བསྐྱངས་གནང་བྱས་ནས་བཀའ་དྲིན་སྩལ་ནས་ཧ་ལམ་སྟོང་ཕྲག་8་ལྷག་ཅིག་ཨ་ནི་ཕ་གིའི་བཞུགས་ཤག་ཉི་མ་48་ནང་ལ་ཡང་གནང་ཐུབ་པ་བྱུང་ཤག། ད་དེ་རིང་འདི་ལ་ཡ་ཁ་སང་ཡིག་ཚང་ནས་མར་བཀའ་ཕེབས་དེ་ཨ་ནི་དེ་སྔ་ཨ་ནི་དགུང་ལོ་60་གི་ཡན་འདབ་ཨ་ནི་དབང་པོ་སྐྱོན་ཅན་ནད་པ་ཨ་ནི་ཁོང་ཚོ་དེ་གའི་དེ་ལ་ཡ་མཇལ་ཁ་མ་ཐུབ་པ་ཡོད་པ་ཡིན་ན་དེ་རིང་དེ་མོན་གྷོ་ལ་ཡ་མཇལ་ཁ་བསྩལ་གནང་ཡིན་པ། ཨ་ནི་དེ་ནས་དགུང་ལོ་50་ནས་59་བར་དུ། ད་ག་ནང་བཞིན་གྱི་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ནད་པ་དང་དབང་པོ་སྐྱོན་ཅན། ཁོང་ཚོ་དེ་གའི་ལ་ཡ་ཨ་ནི་ད་མཇལ་ཁའི་གོ་སྐབས་ཡོད་པ་བྱས། འདི་ཡིན་དུས་ག་ལ་ད་ང་ཚོ་གཞིས་ཆགས་ད་ལྟ་ཁ་སང་ལྷོ་སྤྱི་ལས་ཁུངས་ནས་མོན་གྷོ་གཞིས་ཆགས་གཅིག་པུ་མ་རེད། གཞིས་ཆགས་གཞན་པ་བཞི་ལ་ཡ་བདེ་སྐྱིད་སླར་གསོ། ཨ་ནི་ལུགས་བསམ་ ད་ག་ནང་བཞིན་ཧུན་སུར། ཧུན་སུར་རབ་རྒྱས་གླིང་། ཨ་ནི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས། བྱས་ཙང་གཞིས་ཆགས་བཞི། མོན་གྷོ་བརྩིས་པའི་གཞིས་ཆགས་ལྔ། ཆ་ཚང་ལོགས་ལ་ཡ་ད་ལྟ་ང་ཚོ་འདི་ནས་ལྷོ་སྤྱི་ལས་ཁུངས་ནས་ཨ་ནི་ཕ་གིར་འདུག་གསལ་བསྒྲགས་ཞུས་བྱས་ནས་ཡིག་ཐོག་ལ། ཨ་ནི་གང་མགྱོགས་མགྱོགས་ཅིག་ཨ་ནི་བྱུང་ན་ཏ་རིག་15འི་གོང་ལ་ཡ་ཨ་མཚན་གཞུང་ཅིག་གནང་རོགས་བྱས་ཟེར་ནས་འདུག་ཁུངས་སྐྱེལ་ཞུས་ཚར་བ་ཡིན་ཞུ་ཡ་ཡིན། བྱས་ཙང་ད་གཙོ་བོ་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་འདི་མོན་གྷོ་ལ་ཡིན་པ་ཡིན་ན་སྐུ་ངལ་རང་གསོ་ཡ་རེད་དེ། ད་ད་ལྟ་མཛད་རིམ་གཏན་འཁེལ་བ་དེ་སང་ཉིན་ཏ་རིག་14ལ་ཡ་དེ་མཆོད་འབུལ་སྨོན་ལམ་ཞིག་ཡོད་པ་བྱས། ཨ་ནི་ལྔ་མཆོད་དང་བསྟུན་ནས། དེ་ནས་ཟླ་བ་འདི་གི་ཚེས་24ལ་ཡ་འབྲས་སྤུངས་བླ་སྤྱི་ལ་ཡ་ད་ལྟ་ཡང་མཛད་རིམ་ཞིག་གཏན་འཁེལ་ཡོད་པ་བྱས། ད་ལྟ་མཛད་འཆར་གཏན་འཁེལ་བ་དེ་རེད་ཞུ་ཡ་ཡིན་པ་ཡིན་ནའི་ད་ད་ལྟ་སྤྱི་ཟླ་དང་པོའི་ནང་ལ་ཡང་མཛད་རིམ་ཁག་ཅིག་ཡོད་པ། དེ་ནས་ད་ཉུང་མཐའ་ལ་ཡ་དེ་རིང་སྐྱབས་མགོན་རིན་པོ་ཆེ་ས་གནས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡ་ཉིན་གྲངས་45རིང་ལ་ཡ་ཨ་ནི་བཞུགས་ཞག་དང་བཀའ་དྲིན་བསྐྱངས་གནང་གི་ཡོད་པ་འདི་ད་ལྟ་གནས་སྟངས་འདུག་སེ་རེད་ཤག་ཟེར་ནས་འདུག་སེ་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟ་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བ་དེ་གིས་ད་མོན་གྷོ་ས་གནས་མི་མང་རེད། རྣམ་པ་ཚོ་ལ་ཡང་གནད་འགག་ག་ཚོད་ཅིག་ཆགས་ཀྱི་ཡོད་ན་དེ། ད་དེ་གཙོ་བོ་ད་གང་ལྟར་ཨ་ནི་ཕར་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མར་བྲག་སྲིན་མོ་འདི་ཆ་བཞག་པའི་གི་བོད་མི་རིགས་ཅིག་ཞུ་མི་དགོས་རེད། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་གྱི་འདས་པའི་ད་གང་ལྟར་ལོ་ངོ་60་རེ་གྲངས་ཅིག་བཙན་བྱོལ་ལ་ཡང་བཞུགས་ཞག་མཛད་པའི་རིང་ལ་ཡ། ཨ་ནི་བོད་མི་ཙམ་མ་རེད། ཧི་མ་ལ་ཡའི་རི་རྒྱུད། ལྷག་པར་དུ་དཔེར་ན་ད་དེ་གཞིས་ཆགས་འདི་རུ་མཚོན་པ་ཡིན་ན། ད་ལྟ་སྒོ་མང་གྲྭ་ཚང་དང་གྲྭ་ཚང་གཞན་པ་ཁག་ཅིག་ལ་ཡ་གཟིགས་པ་ཡིན་ན། དེ་ལ་ཡ་སོག་པོའི་སློབ་ཕྲུག་ཧ་ལམ་300ལྷག་400མེད་ཅིག་དེ་སྔ་ཏོག་དབྱིབས་ནད་ཡམས་ཁྱབ་གདལ་མ་བྱུང་གོང་ལ་ཡ་ཨ་ནི་སོག་པོ་སློབ་ཕྲུག་ཕལ་ཆེར་500གོང་ལ་ཡོད་པའི་བཀའ་མོལ་གསུང་གི་འདུག་བྱས་དུས་སྐབས་ལ་ད་ཁ་སང་ཉེ་ཆར་ཨ་ནི་སོག་ཡུལ་ནས་ཨ་ནི་ཕ་མ་དང་ཁྱིམ་ཚང་ཕལ་ཆེར་100 200 300དེ་འདྲ་ཞིག་འབྱོར་ཤག་འདི་གའི་དེ་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཁོང་ཚོ་ག་རེ་ཡིན་ན་དེ་འདྲའི་རྒྱུ་མང་པོ་ཞིག་སླེབས་ཤག་ལབ་དུས་སྐབས་ལ་དེའི་ནང་ནས་ཁག་ཅིག་ཁོང་ཚོའི་ད་གང་ལྟར་ཕྲུ་གུ་དེ་སྔ་ལོ་20 25གོང་ལ་ཡ་དེ་མོན་གྷོ་ལ་འབྱོར། དེ་བསླབ་པ་སློབ་གཉེར་གནང་། ཨ་ནི་གཞུང་ཆེན་པོ་འདི་གའི་གཟིགས་བྱས་ནས་དགེ་བཤེས་ཐོན་ནས་དགེ་བཤེས་གཏོང་སྒོ་བཏང་ག་འདུག་ཅེས་ཕེབས་རེད་གསུང་གི་འདུག་ཟེར་དུས་སྐབས་ལ་ད་ལུང་པ་ཐག་རིང་པོ་ཞེ་པོ་ཅིག་འདིར་ཕེབས། དེའི་དེ་ལ་ཡང་ནི་ནང་པའི་ལྟ་གྲུབ་དང་ད་ཅི་ཞུ་བ་ནང་བཞིན་རེད། གཞུང་ཆེན་པོ་འདི་གའི་གཟིགས་གསན་བསམ་གནང་བྱས་ནས་ད་དགེ་བཤེས་ཐོན་ཡོང་དགོས་རེད། ཟེར་དུས་སྐབས་ལ་ད་བོད་མི་ཙམ་མ་རེད། ཧི་མ་ལ་ཡའི་རི་རྒྱུད་ནང་པའི་ཆོས་ལ་ཡང་དད་པ་ཙམ་མ་རེད། དང་དུ་བླངས་བྱས་ནས་གསན་བསམ་གནང་། ད་དེ་ནས་ད་ཁ་སང་འདྲ་བོ་ཆ་བཞག་ན་དེ་ས་གནས་ཡུལ་མི་ནས་ཞེ་དྲག་གི་དགའ་མོས་གནང་གི། དེ་ནས་ད་ཧུབ་ལི་ད་ལྟ་རྫོང་དང་ཀར་ཝར་གྱི་རྫོང་། ད་ང་ཚོ་དེ་མོན་གྷོ་གཞིས་ཆགས་འདྲ་བོ་ཆ་བཞག་པ་ཡིན་ན་གཞིས་ཆགས་དེ་ཡང་ཕེབས་ནས་འདུག་ཕེབས་ཡོང་དུས་སྐབས་ལ། རྫོང་ཧུབ་ལི་འདི་ཡང་རྫོང་གཅིག་བྱས། ཧུབ་ལི་དར་ཝར། ཨ་ནི་ཀར་ཝར་འདི་ཡང་རྫོང་གཞན་པ་བྱས། རྒྱ་གར་ད་ལྟ་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལ་ཡ་ཨ་ནི་རྫོང་ཁག་28ཅིག་ཡོད་པའི་ནང་ནས་རྫོང་ཁག་འདི་གཉིས་ཡང་གནད་འགག་ཆེ་གཅིག་བྱས། ལྷག་པར་དུ་ད་ལྟ་ཀར་ཝར་འདི་ཕྱོགས་གཅིག་ནས་གོ་བ་ལ་བསྟུན་ཏེ་ཡོད་པ། ཕྱོགས་གཅིག་ནས་ད་ལྟ་བྷི་གའི་ཨ་ནི་ད་ལྟ་ཀར་ཝར་འདི་ཡར་ཕེབས་པ་ཡིན་ན་མ་ཧཱ་རཱཤ་ཊ་གི་མངའ་སྡེ་འདུག་ཧུབ་ལི་དར་ཝར་བཅས་ལ། དེ་ཡིན་དུས་སྐབས་ལ། དེ་དུས་པ་ཡིན་ནའི་ད་གང་ལྟར་ཡུལ་མི་ཚོས་སྐུ་མདུན་ལ་ཡང་དགའ་མོས་ཞེ་དྲག་གནང་གི་ཡོད་པ། འདི་ནང་ལ་ཡང་ད་ལྟ་ཨམ་བེད་ཀར་གྱི་རྗེས་སུ་འབྲངས་པའི་གི་ནང་པ་ཁག་ཅིག་ཡོད་པ། ད་ག་ནང་བཞིན་གྱི་ད་ཆོས་ལུགས་རིས་མེད་མང་པོ་ཅིག་དེ་རིང་དེ་ལ་སྐུ་མདུན་ཆིབས་བསྒྱུར་གནང་གི་ཡོད་པ་ཡིན་དུས་སྐབས་ལ། ལམ་ཁའི་གཡས་གཡོན་གྱི་འཕྲེད་དར་མང་པོ་ཅིག་ཡུལ་མི་དང་ཚོགས་པ་ཁོ་རང་ཚོ་དང་དུ་བླངས་ནས་སྐུ་མདུན་ལ་གུས་བརྩི་མཚོན་ཡག་གི་ཆེད་དུ་ཨ་ནི་ཁ་སང་འདུག་སེ་ཕ་གིར་འདུག་ང་ཚོ་མཇལ་འདུག་བྱས་ཙང་འདི་རེད། ཨ་ནི་ད་ལྟ་མངའ་སྡེ་གི་ཡུལ་སྐད་དེ་ག་རང་ནང་ལོགས་ལ་དང་པོ་འདུག་བ་གནས་ཚུལ་མང་པོ་ཅིག་འདུག་མཇལ་འདུག་ཞེ་དྲག་མི་མང་ཚོ་དགའ་མོས་གནང་གི་ཡོད་པ། ཨ་ནི་སྐུ་མདུན་དེ་ཕེབས་ནས་ཅིག་ཁུལ་ཁོ་རང་རང་བཞིན་གྱི་ཞི་འཇམ་ཅིག་ཇི་ལྟར་མི་ཞི་འཇམ་མེད་པ་དེ་འདྲ་མ་རེད་དེ། ཡིན་ནའི་ཁུལ་ཁོ་རང་རང་བཞིན་གྱི་ཞི་འཇམ་ཅིག་ཆགས་ཀྱི་ཡོད་པ། དེ་ཡིན་དུས་སྐབས་ལ་ད་ད་ལྟ་དེ་ལ་ཡ་ཨ་ནི་ཧིན་དུའི་གི་ཅིག་གནས་སྐོར་བ་ཡིན་ན་རེད། ཡང་ན་ནང་པའི་གནས་སྐོར་བ་ཡིན་ན་རེད། ཡང་ན་སྤྱི་བཏང་གི་སྤྲོ་འཆམ་པ་ཡིན་ན་རེད། གོ་བ་འདི་ཐག་ཉེ་པོ་ཡོད་ཙང་། ཨ་ནི་ཁག་ཅིག་ད་ལྟ་སིར་སི་ལ་ཡང་ཧིན་དུ་གི་གནས་རྩ་ཆེན་པོ་དེ་འདྲ་ཡོད་ཙང་། ཨ་ནི་ད་མ་ཧཱ་རཱཤ་ཊ་ད་ལྟ་མངའ་སྡེ་འདི་ནས་ཕེབས་ཡོང་མཁན་དེ་ཚོ་རིགས་གཅིག་ཨ་ནི་དེ་སིར་སི་དང་གོ་བ་དང་ཨ་ནི་མུར་གུ་ཏེ་ཤྭར་དེ་གའི་ལ་གནས་མཇལ་ནས་ཨ་ནི་ཚུར་ཕེབས་ཡོང་དུས་སྐབས་ལ་ཨ་ནི་དེ་ ནས་Little Lhasa་ལབ་བྱས་ནས་Little Tibet་ལབ་བྱས་ནས་ང་ཚོ་གཞིས་ཆགས་ཁག་ལ་ཕེབས། དེ་ལ་ཕེབས་ནས་དེ་དགོན་པ་ཁག་དགའ་ལྡན་དང་ནི་ད་ལྟ་འབྲས་སྤུངས་ལ་མཇལ། བློ་གསལ་གླིང་སྒོ་མང་དགའ་ལྡན་བྱང་རྩེ་ཤར་རྩེ་བྱས། དེ་ལ་ཡ་ཆོས་བརྒྱུད་ད་ལྟ་ས་སྐྱ་བཀའ་བརྒྱུད་རྙིང་མ་དེ་གས་དེ་བྱས། ཞོར་ལ་རྒན་གསོ་ཁང་དེ་ཁོང་ཚོས་བྱས། སྨན་ཁང་དེ་གས་དེ་བྱས། ལྷག་པར་དུ་ང་ཚོ་དེ་སྨན་ཁང་འདྲ་བོ་ཆ་བཞག་ན། ཨ་ནི་དེའི་གཞིས་ཆགས་དེ་རྒྱ་གར་གྲོང་གསེབ་10་གི་མཐའ་སྐོར་བཞག་ཡོད་རེད། བྱེད་དུས་ག་ལ་སྨན་ཁང་ནང་གཟིགས་པ་ཡིན་ན། དེ་བོད་མིའི་ནད་པ་ལས་ཧ་ལམ་སྨན་གཏུག་ཞུ་མཁན་ལས་ད་ལྟ་གཡས་གཡོན་གྱི་ཡུལ་མི་ཚོ་དེ་མང་ང་ཡོང་གི་རེད། ད་ག་ནང་བཞིན་བོད་དེ་སྨན་རྩིས་ཁང་ཡོད་རེད། བྱས་ཙང་དེ་གས་དེ་འདུག་སེ་ཐག་ཉེ་བོ་གཟིགས་པ་ཡིན་ན། དངོས་གནས་དེ་གནད་འགག་ཆེན་པོ་ཅིག་ལ་ཡ་ང་དང་ཁོང་ཚོ་རྩ་ཆེན་པོ་བརྩིས་ནས་སྐུ་མདུན་ཆིབས་བསྒྱུར་གནང་ཡ་དེ་གི་ཨ་ནི་ཁོར་ཡུག་ཁོ་རང་མ་འདྲ་ཅིག་དུས་སྟོན་གྱི་རྣམ་པ་ཡིན་པ་བཟོ་འདྲ་ཅིག་ཁོང་ཚོ་ཚོར་ཡ་ཅིག་ལྷག་པར་དུ་ས་གནས་སྐོར་སྲུང་བ་དེ་གས་ཡིན་ནའི་ད་སྐུ་མདུན་དང་པོ་འདུག་ཆིབས་བསྒྱུར་མཛད་པ་དང་ད་དང་པོ་ནས་བྱས་ནས་སྐུ་མདུན་བཞུགས་ས་དེ་ད་ཡུལ་མི་བོད་པ་ཡིན་ཞུ་ཡ་མི་འདུག་བོད་མི་ཞུ་ཡ་མི་འདུག་ཕྱི་རྒྱལ་ཞུ་ཡ་མི་འདུག་ཚང་མ་ལོ་ཕ་གིར་ཞབས་སྐོར་ཕེབས་ཡོང་དུས་ག་ལ་ཁོ་རང་ཚོས་ཅིག་ལམ་སང་དམིགས་བསལ་ཚོར་བ་ཅིག་ཡོད་པ་འདི་ཁ་སང་འདུག་བཀྲ་ཤིས་ལྷུན་པོ་ལ་བཞུགས་ཞག་མཛད་པའི་སྐབས་ལ་མཇལ་ཡ་བྱུང་སོང་། དེ་རིང་དེ་དངོས་སུ་འདུག་མཇལ་ཡོད་རེད། ད་དེ་སྔ་དེ་བ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་མོན་གྷོ་ལ་ཚར་27་འདུག་བྱས་ནས་བཀའ་དྲིན་བསྐྱངས་གནང་བ་རེད་ཟེར་ནས་ཞུས་པ་ནང་བཞིན་རེད། ད་དེ་རིང་དེ་ཚར་28་རེད། འདིའི་སྔོན་དེ་བ་ཡིན་ན་མང་ན་ཉི་མ་10། ཉུང་ན་ཉི་མ་5་དེ་འདྲས་ཅིག་གི་ནང་ལ་ཡ། ད་དེ་རིང་འདྲ་བོ་ཡིན་ན་ཁ་སང་སྦེལ་ཀོབ་པི་ཞག་48་48་བཞུགས་པ་རེད། དེ་རིང་དེ་ལ་ཡིན་ན་ཧ་ལམ་འདི་ལས་མང་བ་མེད་ན་ཉུང་བ་མེད་པ་བཟོ་འདྲ་ཅིག་དེ་འདྲས་ཀྱི་གནས་སྟངས་ཅིག་རེད་ཤག་ཟེར་ཞུ་ཡིན། ལགས་སེ་ཁོང་ལ་ང་ཚོ་བཅར་འདྲི་དུས་ཚོད་གནང་བ་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ།